གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གླེང་མོལ་ལེ་ཚན་ནང་། བོད་ཀྱི་ཡིག་གཟུགས་དང་ཡིག་གཟུགས་ཀྱི་ཡིག་རྩལ་སྐོར་ལ་བགྲོ་གླེང་ཞུ་གི་ཡིན། ངས་བཀའ་འདྲི་ཞུ་ཡུལ་འདི། རྒྱ་གར་ནས་འཇམ་དབྱངས་རྡོ་རྗེ་ལགས་ཡིན། སྐུ་ཞབས་འཇམ་དབྱངས་རྡོ་རྗེ་ལགས་དེ་སྔོན། འབྲས་ལྗོངས་མངའ་སྡེའི་འགན་འཛིན་སྡེ་ཚན་གྱི་གཞུང་ཞབས་ཟུར་པ་དང་། དེ་བཞིན་དེ་རྗེས་བཙན་བྱོལ་བོད་གཞུང་གི་འགན་འཛིན་སྡེ་ཚན་གྱི་གཞུང་ཞབས་ཟུར་པ། བོད་ཀྱི་ཟློས་གར་ཚོགས་པའི་དབུ་འཛིན་ཟུར་པ། དེང་བགྲེས་ཡོལ་ལ་བཞུགས་ནས་འབྲས་ལྗོངས་སུ་ཨ་ནི་ཡིག་གཟུགས་ཀྱི་སྒྱུ་རྩལ་ཐོག་ལ་ཕྱག་ལས་གནང་དང་གནང་མུས་རེད། དེ་བཞིན་འཇར་མ་ནི་རུ་བཅའ་བཞུགས་ཕུན་ཚོགས་ཚེ་རིང་ལགས་ཡིན། ཕུན་ཚོགས་ཚེ་རིང་ལགས་འཇར་མ་ནི་བོད་ཁང་གི་དབུ་འཛིན་དང་། ཨ་ནི་བོད་ནས་1998ལོ་ལ་འཇར་མ་ནི་ལ་ཆིབས་བསྒྱུར་གནང་བ་རེད། ད་ལྟ་འཇར་མ་ནི་རུ་བཞུགས་བཞིན་པ་དང་། བོད་ཀྱི་ཡིག་གཟུགས་ཐོག་ལ་ཨ་ནི་སྒྱུ་རྩལ་པ་ཞིག་རེད། རྣམ་པ་གཉིས་དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་ནང་ཕེབས་པར་ཐུགས་རྗེ་གནང་། ཕྲན་ཚེ་བརྟན་རྣམ་རྒྱལ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐོག་མར་ངས་འཇམ་དབྱངས་རྡོ་རྗེ་ལགས་ནས་འགོ་འཛུགས་ཞུ་གི་ཡིན། འཇམ་དབྱངས་རྡོ་རྗེ་ལགས། བོད་ཀྱི་ཡིག་གཟུགས་ཀྱི་བྱུང་རབས་མདོར་བསྡུས་གསུང་རོགས་གནང་ཞུ་གི་ཡིན། ད་བསྟན་ལགས། ད་ལྟ་བོད་ཀྱི་སྲོལ་རྒྱུན་གྱི་ཡིག་གཟུགས་ཀྱི་ག་ཟེར་དགོས་རེད། བྱུང་རིམ་འདི་སྐོར་ལ་ཡང་བསྡུས་ཚུལ་རིལ་པོ་ཅིག་གཉིས་ང་རང་ཚོ་འདི་ནང་ལ་ཡོད་བསྡད་པ་རེད། གཅིག་འདི་ག་རེ་ཞུས་པ་ཡིན་ན། ཨ་ནི་ཐོན་མི་སམ་བྷོ་ཊའི་སྔོན་ལ་ཡང་ཨ་ནི་ཡིག་གཟུགས་ཡོད་རེད་ཟེར་མཁན་ཅིག་དང་། གཅིག་གིས་ཐོན་མི་སམ་བྷོ་ཊའི་སྔོན་ལ་ཡང་ཡིག་གཟུགས་ཡོད་མ་རེད་ཟེར་མཁན་ཅིག་བསྡུས་ཚུལ་འདི་གསལ་པོ་རེད་ཤག་དང་པོ་དེ་ལ་ཡང་དེ་ནི་ཐོན་མི་སམ་བྷོ་ཊའི་སྔོན་ལ་ཡང་ཨ་ནི་ཞང་ཞུང་གི་ཡི་གེ་འདུག་ཟེར་གྱི་ཡོད་རེད། དེ་ཡང་ཨ་ནི་ཅིག་ཞང་ཞུང་གི་ག་རེ་ཟེར་དགོས་རེད། སྟག་གཟིག་སྤུངས་ཡིག་དེ་ནས་ཅིག་ག་རེ་ཟེར་དགོས་རེད། དེ་ནས་སྟག་གཟིག་སྤུངས་ཡིག་དེ་ཡང་ཨ་ནི་བོན་སྟོན་པ་གཤེན་རབ་ཀྱི་སྐབས་ནས་ཨ་ནི་བྱུང་བསྡད་པའི་ཡི་གེ་ཅིག་ཨ་ནི་དེའི་རྗེས་ལ་ཡང་ལྷ་བབས་ཀྱི། དེ་ནས་ཅིག་གཟི་ཡིག་དང་། དེ་ནས་སྨར་ཆེན་དང་སྨར་ཆུང་ཟེར་མཁན་དེ་འདྲ་ཞིག་བྱུང་ཡོད་རེད་ཟེར་གྱི་མིང་མི་འདྲ་ཞིག་བྱས། ཨ་ནི་ད་ལྟ་ཡི་བལྟས་ཚེ་ང་ཚོས་མཇལ་རྒྱུ་ཡོད་པ་ཅིག་དེ་ཅིག་རེད་བསྡད་ཤག་ད་དུས་ཚོད་དེ་ལ་ཡང་ད་ཐོན་མི་སམ་བྷོ་ཊ་ཨ་ནི་རྒྱ་གར་ལ་མར་བརྫངས་གནང་བྱས། ཐོན་མི་སམ་བྷོ་ཊ་ཨ་ནི་རྒྱ་གར་གྱི་ག་རེ་ཟེར་དགོས་རེད། ནཱ་ལེནྡྲ་གི་ཨ་ནི་དེབ་བི་དྱ་སིང་ཧ་ལ་སོགས་པ་གི་ཨ་ནི་པཎྜི་ཏ་མང་པོ་མཇལ་ནས་ཨ་ནི་ཡི་གེ་སྦྱངས་ནས། ལྷག་པར་དུ་ཅིག་ག་རེ་ཟེར་དགོས་རེད། པཎྜི་ཏ་ལི་པི་ཀ་ར་ཟེར་ནས་ཨ་ནི་ཡིག་གཟུགས་ཚུར་སྦྱངས་གནང་བྱས། ཨ་ནི་སྐབས་དེ་དུས་ཀྱི་དེ་བ་ནཱ་ག་རི་གི་ཨ་ནི་ཡི་གེ་གི་བཟོ་ལྟ་ལ་ཡང་ཨ་ནི་གཟིགས་བྱས་བོད་ཀྱི་ཡི་གེ་སྲོལ་དེ་ཡང་བཏོན་པ་རེད་ཟེར་བྱས། དེ་ང་ཚོ་དུས་ཚོད་གཉིས་པ་དེ་རེད་ལ། ད་ལྟའི་སྐབས་དེ་ལ་ང་ཚོས་ག་རེ་ཟེར་དགོས་རེད། ཅིག་ད་ཁས་ལེན་བསྡད་ཡ་དེ་འདི་རེད། ད་ཡིན་ནའི་དེ་བཀའ་མོལ་གནང་སྟངས་མེད་འགྲོ་བསམ་གྱི་འདུག་སྐབས་དེ་དུས་ཨ་ནི་ཞང་བོད་ཞང་བོད་ཟེར་རྒྱལ་རབས་ནང་ལ་གཉིས་ཡོད་དུས་ཙམ་པ། ཞང་ཞུང་དང་བོད་ཟེར་བྱས་ལོགས་ཀ་རེ་ཅིག་གསུངས་བསྡད་ཀྱི་ཡོད་པ་ཅིག་དང་། སྲོང་བཙན་སྒམ་པོའི་སྐབས་ནས་ཞང་ཞུང་དབང་བསྒྱུར་བ་རེད་གསུང་གི་ཡོད་པ་ཡིན་ན། ཨ་ནི་ཞང་ཞུང་གི་ཡི་གེ་ཅིག་ཡོད་རེད། བོད་ཀྱི་ཡི་གེ་ཅིག་ཡོད་རེད་གསུངས་ནས་ག་རེ་ཟེར་དགོས་རེད། མ་འགྲིག་པ་དེ་ཨ་ཡོད་བསམ་པ་རེ་ཅིག་རེད། ཡིན་ན་ཡང་ཅིག་སྐབས་དེ་དུས་ཀྱི་དེ་ནི་ཞང་ཞུང་གི་ཡི་གེ་ད་ལྟ་ང་ཚོ་སྟོན་བསྡད་མཁན་གྱི་ཡི་གེ་འདི་གས། དེ་ནི་ཅིག་ག་རེ་ཟེར་དགོས་རེད། དུས་ཚོད་དང་དེ་ནི་སྐབས་དེ་དུས་ཀྱི་བྱུང་རིམ་སྐོར་ལ་གསུངས་ཡོང་དུས་ཙམ་པ། ཅིག་ངེས་པ་རྙེད་པའི་ཅིག་དཔང་རྟགས་རེ་བ་ཅིག་ཨ་ནི་ག་རེ་ཟེར་དགོས་རེད། མཇལ་རྒྱུ་དེ་ཏོག་ཙམ་ཁག་པོ་རེད་ཤག་ཡིག་གཟུགས་ང་ཚོས་མཐོང་ཡ་ཅིག་མ་གཏོགས་ཅིག་ལ་དེ་ཁུངས་རེ་བ་ཅིག་དགོས་ཏོག་ཙམ་ང་ཚོ་ཁག་པོ་རེད་ཤག་དེ་ནས་གཉིས་པ་དེ་ལ་ཡ་ཅིག་ད་ང་ཚོས་ཤེས་དགོས་ཡ་ཅིག་ལ་ཡ། ཐོན་མི་སམ་བྷོ་ཊའི་ཡིག་གཟུགས་བྱུང་ཚར་བའི་རྗེས་ལ་ཡ། ཨ་ནི་གཞི་ནས་ཅིག་ད་ཅིག་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་བཀའ་དང་བསྟན་བཅོས་མང་པོ་ཞིག་བསྒྱུར་ཐུབ་པ་ཅིག་དེ་ང་ཚོས་ད་ལྟ་མཇལ་ཐུབ་ཡ་གི་འདི་འདྲས་ཅིག་རེད། ད་དང་པོའི་ཡིག་གཟུགས་ཀྱི་བྱུང་ས་རེད་པ་དེ་འདྲས་རེད་ཤག་དེ་ནས་སྐབས་དེ་དུས་ཐོན་མི་སམ་བྷོ་ཊའི་སྐབས་ཀྱི་ཨ་ནི་ཡི་གེ་གི་ཕུད་ད་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་དེ་ཆོས་རྒྱལ་ལ་ཕུལ་བཞག་པ་དེ་དེ་རིང་ཁ་སང་ཡང་ང་ཚོས་ཀློག་ཐུབ་ཡ་དེ་རྒྱུ་མཚན་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། བོད་ཀྱི་ཡིག་གཟུགས་ལ་ཡ་འགྱུར་བ་ཆེན་པོ་ཕྱིན་ཡོད་རེད་པས་ཟེར་ན་འགྱུར་བ་ཆེན་པོ་ཕྱིན་ཡོད་ས་མ་རེད། ཡིན་ན་ཡང་ད་དེའི་རྗེས་ལ་ཡ་ཅིག་ག་རེ་ཟེར་དགོས་རེད། བརྒྱ་ཕྲག་དགུ་པའི་འགོ་སྟོད་ལ་ཡ་ཨ་ནི་ཁྱུང་པོ་གཡུ་བྲིས་ཀྱི་ཅིག་ལོ་ཆེན་ཀ་བ་དཔལ་བརྩེགས་པ་གི་ཨ་ནི་ཡི་གེ་གི་ཨ་ནི་གཞི་ལ་བཞག་པའི་ཐོག་ནས་ཨ་ནི་དབུ་ཅན་གྱི་ཐིག་ཚད་དེ་གཏན་འབེབས་གནང་བ་ཡིན་ཟེར་བྱས་ང་ཚོ་དེ་འདྲ་མཇལ་རྒྱུ་འདུག་ག་དེ་ནས་དེའི་རྗེས་ལ་ཡ་དུས་རབས་17པའི་ནང་ལ་ཡ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ག་རེ་ཟེར་དགོས་རེད། ཐིག་རིས་རིན་ཆེན་སྒྲོམ་བུ་གི་འགྲེལ་བཤད་དེ་མར་བརྩམས་གནང་ནས། ཨ་ནི་དེའི་སྐབས་དེ་ལ་ཡ་ཨ་ནི་གཞི་ནས་ཅིག་ག་རེ་ཟེར་དགོས་རེད། དབུ་ཅན་འདི་ཨ་ནི་ལྷ་ཡི་ཅིག་ག་རེ་ཟེར་དགོས་རེད། གཟུགས་སུ་བྲིས་ཡག་གི་ཡིག་གཟུགས་གཏན་འབེབས་དེ་འདྲ་གནང་བ་ཡིན་ཟེར་མཁན་ཅིག་དེ་འདྲ་བྱས་ང་ཚོས་མཇལ་རྒྱུ་ཡོད་རེད། དེ་ནས་ད་བརྒྱ་ཕྲག་15འི་སྐབས་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། རྒྱལ་རྩེ་སྡེ་པ་རབ་བརྟན་གྱི་སྐབས་ནས་ཨ་ནི་ཅིག་ཡིག་གཟུགས་མང་པོ་ཅིག་ཚུར་རུག་རུག་གནང་བྱས། དེ་ནས་ཨ་ནི་འདི་ལ་གཞི་ལ་བཞག་པའི་ཐོག་ནས་ཨ་ནི་དབུ་མེད་འདི་ཨ་ནི་བཟོས་གནང་བ་ཡིན་ཞེས། ད་ང་ཚོས་རོབ་ཙམ་རེ་ཅིག་ད་ལྟ་ཞུས་པ་ཡིན་ན་དེ་འདྲ་རེ་ཅིག་རེད་ཤག་ལགས་ལགས། རྩ་བའི་ད་ལྟ་ང་ཚོས་བྲིས་དང་བོད་བཀོལ་སྤྱོད་གནང་བཞིན་པའི་ཡི་གེ་འདི། ཡི་གེའི་གཟུགས་འདི་ཐོན་མི་སམ་བྷོ་ཊས་ བརྩམས་པའི་ཡི་གེ་གཟུགས་གཅིག་རེད། དེ་ཐོན་མི་སམ་བྷོ་ཊ་འདི་ད་བོད་ཀྱི་རྒྱལ་པོ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་བྱུང་བ་ཅིག་དང་། དེ་ཡང་དུས་རབས་7པའི་སྐབས་རེད། སོང་ཙང་ད་དུས་རབས་7པ་ནས་ད་ལྟ་དུས་རབས་20པ་བར་དུ་བརྩིས་པ་ཡིན་པ་ཡིན་ན་ལོ་ངོ་1300་ཙམ་འགྲོ་གི་ཡོད་རེད། སོང་ཙང་ད་ང་ཚོ་བོད་ཀྱི་ད་ལྟ་བཀོལ་སྤྱོད་གནང་བཞིན་པའི་ཡི་གེ་འདི་ཨ་ནི་ལོ་ངོ་1300་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། ཡང་རྒྱ་ནག་དང་རྒྱལ་ཁབ་གཞན་གྱི་ཡི་གེ་དང་བསྡུར་བ་ཡིན་པ་ཡིན་ན་ཨ་ནི་ཆེས་རྙིང་པ་དེ་འདྲས་ནམ་ཡང་ཆགས་ཀྱི་ཡོད་མ་རེད། ད་ཡིན་ན་ཡང་ད་ལྟ་གོང་དུ་འཇམ་དབྱངས་རྡོ་རྗེ་ལགས་གསུངས་པ་གཞིར་བཟུང་ད་ཞང་ཞུང་སྐབས་ནས་ཡི་གེ་ཅིག་ཡོད་རེད། དེ་ཨ་ནི་རྩ་བའི་བོད་ཀྱི་ཡི་གེ་ཟེར་བྱས་ད་གསུང་ཕྱོགས་དེ་འགྲིག་གི་ཡོད་དམ་མེད་སྣ་ཚོགས་ཐ་དད་རེད། དེ་ཡིན་ནའི་ད་ལྟ་ད་གང་ལྟར་ཞང་ཞུང་འདི་ཆོས་རྒྱལ་སྲོང་བཙན་སྒམ་པོའི་དབང་དུ་བསྡུས་པ་སོང་ཙང་ཨ་ནི་ད་ང་ཚོས་ཡང་འགྲེལ་བརྗོད་གཞན་གཅིག་ལ་ཨ་ནི་བོད་ཁྱོན་ཡོངས་ཀྱི་ཡིག་གཟུགས་འདི་ཨ་ནི་ཞང་ཞུང་ནས་མར་དེད་པ་ཡིན་པ་ཡིན་ན་ད་ལོ་ངོ་4000་ཙམ་གྱི་ཨ་ནི་དུས་ཡུན་ཕར་རྒྱབ་བཤིག་རྒྱབ་ཅིག་ཐལ་ཡོད་པ་ཅིག་རེད་ཤག་སོང་ཙང་ད་དེ་ནས་བོད་ཀྱི་ཡིག་གཟུགས་ཀྱི་བྱུང་རབས་འདི་ད་ངས་དེ་ཙམ་ནས་བཞག་པ་ཡིན། བཞག་རྗེས་ད་ངས་འཇམ་དབྱངས་རྡོ་རྗེ་ལགས་བཀའ་འདྲི་ཞུ་ཡས་དེ་ང་ཚོས་ད་ལྟ་ཡིག་གཟུགས་འདི་ཨ་ནི་དེང་སང་ད་ཚང་མ་ལོ་ཨ་ནི་གཅིག་གི་ཀམ་པུ་ཊར་ཐོག་ལ་ད་གཏན་ལ་ཕབ་པའི་སི་ཊེན་ཌར་ཌའི་ཛི་ཡིག་གཟུགས་གཅིག་ཨ་ནི་བཀོལ་སྤྱོད་བྱེད་རྒྱུ་ཡོད་རེད། དེ་འདྲས་ཡོད་པ་སོང་ཙང་ད་ད་ལྟ་ང་ཚོས་དཔེར་ན་དེང་དུས་ད་སློབ་གྲྭ་ཁག་གི་ནང་ལ་ཡིག་གཟུགས་སྦྱོང་བརྡར་དེ་བྱེད་ཀྱི་ཡོད་མ་རེད། ད་སྔ་མོ་ཡིན་པ་ཡིན་ན་ཨ་ནི་སྦྱང་ཤིང་ནས་འགོ་བཙུགས་བྱས་ཨ་ནི་དཔེ་ལོ་ངོ་གཅིག་གཉིས་གསུམ་སྦྱང་ཤིང་རང་གི་ཐོག་ལ་སྦྱང་པ་བྱེད་དགོས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ད་འབྱུང་འགྱུར་ང་ཚོས་ཨ་ནི་ཡིག་གཟུགས་འདི་མི་ཉམས་རྒྱུན་འཛིན་གནང་ཡས་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཡོད་མ་རེད། དེའི་སྐོར་དགོངས་ཚུལ་གསུང་རོགས་གནང་། འོ་ད་ད་ལྟ་བསྟན་ལགས་གསུངས་པ་ནང་བཞིན་ད་ག་རེད། བོད་ལ་ཡིན་པ་ཡིན་ན་ཡིག་གཟུགས་ད་ག་རང་སྦྱང་ཡ་ལ་ཡ་གལ་ཆེན་པོ་ཞེ་པོ་ཅིག་དུས་ཚོད་བཏང་བྱས་ཡི་གེ་འབྲི་ཡ་ད་ག་རང་ལ་ཡ་བསླབས་ནས་ཨ་ནི་འབྲི་ཡ་དང་ཀློག་ཡ་དེ་ཤུགས་ཞེ་པོ་ཅིག་བརྒྱབ་བྱས་དེའི་སྒང་ལ་ཡ་ཀློག་ནས་ཨ་ནི་དེ་གཉིས་བྱུང་པ་ཡིན་ན་ཨ་ནི་དེའི་རྗེས་ལ་ཡ་དེ་ག་རེ་ཡིན་ནའི་ཅིག་འབྲི་ཡ་གི་དབྱིངས་ཡོད་ན་ཨ་ནི་བྲིས་བསྡད་ཡ་ཅིག་དང་ཀློག་ཡ་གི་དབྱིངས་ཡོད་ན་ཨ་ནི་ཀློག་བསྡད་ཡ་ཅིག་ཡིན་པ་སོང་ཙང་ཨ་ནི་ག་པར་ཀློག་གི་ཡིན་ནའི་ཀློག་ཤེས་ཡ་ཅིག་དང་ག་རེ་ཀློག་གི་ཡིན་ནའི་ཀློག་ཤེས་ཡ་ཅིག་ཆགས་ཀྱི་ཡོད་རེད། ད་དེ་རིང་ཁ་སང་ང་ཚོས་ཨ་ནི་ཡི་གེ་འབྲི་ཡ་འབྲི་ཐུབ་ཅིག་དང་ཀློག་ཐུབ་ཅིག་བྱས་ཨ་ནི་དེའི་རྗེས་ལ་ཡ་ཨ་ནི་རྒྱལ་རབས་དང་ཆོས་འབྱུང་དང་མང་པོ་བཀླགས་པའི་བསྡད་བྱེད་དུས་ཙམ་པ་ཏོག་ཙམ་མགོ་འཐོམ་གྱི་མེད་འགྲོ་བསམ། བྱས་ཙང་གནའ་སྔ་མོ་འདི་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྦྱང་གཞིའི་སྒང་ལ་འབྲི་ཡ་དེ་ཨ་ནི་ཞེ་པོ་ཅིག་དཀའ་ལས་བརྒྱབ་བསྡད་ཡིན་དུས་ཙམ་པ་ལག་པ་ཚོ་ག་རེ་ཟེར་དགོས་རེད་གོམས་བྱས་བོད་ཡིག་ཡིག་གཟུགས་དབུ་མེད་ཀྱི་ཡིག་གཟུགས་སྦྱང་གཞིའི་སྒང་ལ་སྦྱངས་ནས་ཡག་པོ་ཆགས་པ་ཡིན་ན། ཨ་ནི་རང་བཞིན་གྱི་དབུ་ཅན་དང་དྲུག་ཚ་ཡག་པོ་ཆགས་ཡ་དང་དེས་མ་ཚད་པའི་ཨིན་ཇི་དང་ཧིན་དི་གི་ཡིག་གཟུགས་ཡག་པོ་ཆགས་ཡ་དེ་སྦྱོང་བརྡར་བྱེད་ཡ་ལ་ཡ་ཁྱད་པར་ཏན་ཏན་ཡོད་རེད་བསམ་གྱི་འདུག་ལགས་ལགས། ཕུན་ཚོགས་ཚེ་རིང་ལགས། བོད་ལ་དཔེར་ན་ཡིག་གཟུགས་སྦྱངས་པའི་སྐབས་ལ་ཡིན་ན་ཨ་ནི་དང་པོ་སྦྱང་ཤིང་ཐོག་ལ་དང་པོ་ཀ་ཁ་ག་ང་བྱས། དེ་ནས་ཡ་བཏགས་ར་བཏགས་དང་ལ་མགོ་ས་མགོ་དང་དེ་ནས་ཚུགས་རིང་དང་ཚུགས་ཐུང་དང་ཚུགས་མ་འཁྱུག་དང་འཁྱུག་བྱས་བྱས་ད་རིམ་པ་མང་པོ་ཞེ་པོ་ཅིག་ལོ་གཉིས་གསུམ་པའི་སྦྱང་ཤིང་དང་ཨ་ནི་འདི་འདྲས་ཀྱི་ཡིག་གཟུགས་ཁོ་ན་སྦྱངས་བྱས་བཞུགས་པའི་ལུགས་སྲོལ་ཅིག་ཡོད་རེད། ད་ད་ལྟ་ངས་འཇམ་དབྱངས་ལགས་བཀའ་འདྲི་ཞུས་པ་གཞིར་བཟུང་འདི་ང་ཚོས་མི་ཉམས་རྒྱུན་འཛིན་གནང་དགོས་ཀྱི་རེད་པས། གལ་ཏེ་མི་ཉམས་རྒྱུན་འཛིན་གནང་བྱས་ཨ་ནི་སློབ་ཕྲུག་ཚོ་ལ་ད་དཔེ་དེ་སྦྱང་ཤིང་ཐོག་ལ་ཡིག་གཟུགས་བྲིས་བཅུག་བྱས་ཨ་ནི་ཡིག་གཟུགས་ཀྱི་རྩལ་དེ་ཧ་ཅང་གི་མཐོ་པོ་ཅིག་སླེབས་པ་ཅིག་ངེས་པར་དུ་དགོས་ཀྱི་རེད་ཅེས་གསུངས་པ་ཡིན་པ་ཡིན་ན་དེ་ལ་དགོས་པ་གཟིགས་ཀྱི་འདུག་གས། དེ་དམིགས་བསལ་གང་ཡིན་ཞུས་པ་ཡིན་ན་ད་དེང་དུས་ཀྱི་ཆ་རྐྱེན་དཔེར་ན་ཀམ་པུ་ཊར་དེ་ཚོ་ཡོད་བཞིན་དུ་ད་དུང་ཡང་ཨ་ནི་ང་ཚོའི་ལག་རྩལ་དེ་མི་ཉམས་རྒྱུན་འཛིན་གནང་སྐོར་གསུངས་པ་ཡིན་ན་དེ་ལ་དགོས་པ་གཟིགས་ཀྱི་འདུག་གས། དེ་ང་རང་ཚོས་གསུངས་པ་དེའི་ནང་ལོགས་ལ་ངས་བལྟས་པ་ཡིན་ན་ལྟ་ཕྱོགས་གཉིས་ཡོད་རེད་བསམ་གི། ལྟ་ཕྱོགས་གཅིག་འདི་མི་སྒེར་གྱི་ལྟ་ཕྱོགས་གཅིག་དང་ད་ལྟ་འདི་རེད་བ། ད་ལྟ་རིག་གནས་ཁོ་རང་སྤྱི་ཡོངས་ཀྱི་ལྟ་ཕྱོགས་གཅིག་རེད་བ། མི་སྒེར་གྱི་ལྟ་ཕྱོགས་བྱས་པ་ཡིན་པ་ཡིན་ན་སྤྱིར་བཏང་ཡིག་གཟུགས་འདི་སྦྱངས་བྱས་གཞུག་གུ་དགོས་མཁོ་ག་རེ་ཡོད་མེད་ཟེར་དེ་འདི་རེད་བ། སོ་སོ་ལ་དཔེ་དག་སྣང་ཡོད་མེད་དང་དགའ་པོ་ཆགས་མ་ཆགས་ཀྱི་དེའི་གནས་ཚུལ་དེ་ཡིན་དུས་ཙམ་པ་སྒྱུ་རྩལ་པ་གཅིག་དང་ཡིག་གཟུགས་ལ་དོ་སྣང་ཡོད་མཁན་གཅིག་གིས་སྐད་ཆ་བཤད་པ་ཡིན་པ་ན་ཡིག་གཟུགས་དེ་ཡིན་གཅིག་མིན་གཅིག་ཅིག་ཉར་ཚགས་བྱེད་དགོས་རེད། འདི་དགོས་པ་རྒྱུ་མཚན་མང་པོ་འདུག་ཅེས་རྒྱུ་མཚན་མང་པོ་དྲངས་ཡོད། ད་ང་ཡིན་པ་ན་རྒྱུ་མཚན་མང་པོ་ཞིག་དྲངས་བྱས་འདི་ཡག་པོ་ཡོད་པའི་རྣམ་པ་མང་པོ་ཞིག་སྟོན་དགོས་རེད་བ། འདི་གཅིག་རེད་བ། ད་ཡིན་ནའི་ལས་སྤྱིའི་ཆ་ནས་ང་ཚོས་ཞུས་པ་ཡིན་པ་ཡིན་ན་ང་རང་ཚོ་འདི་རེད་བསམ་གི། གཅིག་ནས་ང་ཚོའི་ལོ་རྒྱུས་ཀྱི་རྒྱབ་ལྗོངས་ནང་ལོགས་ལ་བལྟས་བྱས་བོད་ཀྱི་ཡིག་གཟུགས་དེ་འདས་པའི་ལོ་རྒྱུས་ནང་ལོགས་ལ་རིན་ཐང་ག་ཚོད་བཞག་འདུག་གས། འདི་གས་འདི་སྤྱི་ཚོགས་ནང་ལོགས་ལ་ཕ་གིའི་སྡིངས་ཆ་ག་འདྲས་ཅིག་ཟིན་འདུག་གས་ཟེར་འདི་གཅིག་ལྟ་ཡ་འདི་དང་། གཉིས་པ་འདི་ཡིག་གཟུགས་འདི་སྦྱངས་བྱས་སྤྱི་ཡོངས་ཀྱི་རིག་གནས་ཁོ་རང་རང་ལ་ཅིག་དགོས་པ་རྒྱུ་མཚན་འདུག་གས་མི་འདུག་གས། དེ་ནས་གཉིས་པ་འདི་ཡིག་གཟུགས་འདི་བརྒྱུད་བྱས་རེད་བ། མི་སྒེར་སོ་སོ་རང་ལས་ད་ཅིག་གི་སྒྱུ་རྩལ་གཅིག་པོ་མ་ཡིན་པའི་སྤྱིར་བཏང་ཅིག་གི་རིག་གནས་ཀྱི་སྡེ་ཚན་ནང་ལོགས་ལ་ཕན་ཐོགས་ག་རེ་ཡོང་གི་འདུག་གས་ཞུས་པ་ཡིན་ན། བོད་ཀྱི་ཡིག་གཟུགས་ཀྱི་སྦྱང་ཡག་གི་བརྒྱུད་རིམ་འདི། སྦྱང་ཤིང་སྒང་བརྒྱུད་རིམ་འདི་དུས་ཚོད་མང་པོ་བཏང་ཡག་འདི་ཕྱོགས་གཅིག་ནས་ རྒྱུ་མཚན་འདི་རེད་ཟེར་ངས་ཐག་ཆོད་ནས་དེ་ཞུ་ཐུབ་མི་འདུག་དེ་ལས་ཡིན་ནའི་ལས་ཡིག་གཟུགས་ཕ་གིའི་སྦྱངས་པའི་བརྒྱུད་རིམ་ནང་ལོགས་ལ་དུས་ཚོད་མང་པོ་ཅིག་སྦྱང་གཞིའི་ནང་བཏང་ཡོང་དུས་ཙམ་པ་ལག་པ་དེ་བརྟན་པོ་ཞེ་པོ་ཆགས་ཀྱི་ཡོད། ད་ལྟ་འཇམ་དབྱངས་ནོར་བུ་ལགས་དང་འཇམ་དབྱངས་རྡོ་རྗེ་ལགས་གསུངས་ནང་བཞིན་བརྟན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལག་པ་བརྟན་པོ་ཡོད་ཚར་བྱས་ཨ་ནི་གཞུག་གུ་ག་རེ་བྲིས་པ་ཡིན་ནའི་ལས་ཡག་པོ་ཆགས་ཀྱི་ཡོད། དེ་གཅིག་བྱས། གཉིས་པ་དེ། བྲིས་པའི་བརྒྱུད་རིམ་འདིའི་ནང་ལོགས་ལ་བསམ་བློ་ཕ་གིའི་རྩེ་གཅིག་ཏུ་གནས་ཐུབ་ཡས་ལ་དགེ་མཚན་ཅིག་ཆེན་པོ་ཅིག་ཡོང་གི་ཡོད་པ་སོང་ཙང་། ད་དེ་རིང་ཁ་སང་འདིར་བར་ནུབ་ཕྱོགས་སྤྱི་ཚོགས་ཡིན་པ་ཡིན་ནའི་ལས་བསམ་བློ་རྩེ་གཅིག་ཏུ་གནས་ཐུབ་ཡས་ལ་ཨ་ནི་ཐབས་ལམ་ཐབས་ཤེས་ག་རེ་ག་རེ་ག་རེ་འདུག་གས་ཟེར་བྱས་འཚོལ་བྱས་ང་གདམ་གསེས་བྱས་བྱས་ཨ་ནི་གཞུག་གུ་ཅིག་ཕ་གིའི་སྒོམ་བརྒྱབ་བྱས་ད་ལྟ་སློབ་གྲྭའི་ནང་ལོགས་ལ་སྒོམ་བརྒྱབ་ཡས་ཕ་གིའི་བསླབ་ཡས། ད་སྒོམ་བརྒྱབ་ཟེར་དུས་ཙམ་དེ་མ་རེད། ད་ཚད་མཐོ་པོ་གཞུང་དུ་བརྒྱབ་བྱས་ཞུ་གི་ཡོད་མ་རེད། ད་སྤྱིར་བཏང་ཅིག་དབུགས་བཏང་ཕྱོགས་ད་དེ་གས་དེ་བསླབ་ཨ་ནི་ཡང་ཅིག་གཞན་དག་རིག་གནས་ཀྱི་སྡེ་ཚན་མང་པོ་ཅིག་ཕ་གིའི་ངོ་སྤྲོད་བྱས་བྱས་སེམས་རྩེ་གཅིག་ཏུ་གནས་ཡ་ལ་དཔེ་ཐབས་ལམ་མང་པོ་འཚོལ་ཡོང་འདུག་བ། ད་ཅིག་རྒྱ་ནག་དང་ཉི་ཧོང་འདྲ་བ་ཡིན་པ་ཡིན་ན་རི་མོ་བྲིས་པའི་བརྒྱུད་རིམ་འདིས་བསམ་བློ་རྩེ་གཅིག་ཏུ་གནས་ཐུབ་ཡ་ལ་ཕན་པ་ཡོང་གི་ཡོད་པ་དེ་ཁོང་ཚོས་རྩིས་བྱས་ཨ་འདྲས་བྱེད་ཀྱི་ཡོད་པ། གཅིག་བྱས་ང་རང་ཚོ་བོད་པའི་སྲོལ་རྒྱུན་གྱི་རིག་གནས་འདི་ཕ་གིར་ཅིག་དུས་ཚོད་མང་པོ་བཏང་དགོས་ཡ་དེ་རྒྱབ་ལྗོངས་འདི་ཡོད་སྲིད་པ་རེད་བསམ་གི། ད་ཡིན་ནའི་འདི་ངས་ཅིག་གི་ཞིབ་འཇུག་པའི་སྐད་ཆ་ཅིག་བཤད་ཀྱི་ཡོད་མ་རེད། ད་ང་རང་ཚོད་དཔག་བྱེད་ཅིག་སྐད་ཆ་ལགས་རེད། ཕུན་ཚོགས་ཚེ་རིང་ལགས། ཡིག་གཟུགས་ཀྱི་ལག་རྩལ་དེ་ཉམས་པ་ཡིན་པ་ཡིན་ན་ཡང་། དེང་སང་ཀམ་པུ་ཊར་ཡོད་པ་སོང་ཙང་ད་ཡིག་གཟུགས་ཀྱི་ད་ཚད་གཞི་གང་ཡོད་པ་དེ། ད་ལྟ་གཏན་ལ་ཕབ་པའི་ཡིག་གཟུགས་གང་ཡོད་པ་དེ་ཨ་ནི་མི་ཉམས་པ་བྱས་རྗེས་ད་རྒྱུན་གནས་ཐུབ་ཡས་ཅིག་ང་ཚོ་འཕྲུལ་ཆས་ཀྱི་ཐོག་ནས་བྱུང་བསྡད་ཡོད་རེད་བ། སོང་ཙང་དེ་འདི་འདྲ་ཡིན་པའི་ཆ་ནས་ད་ང་ཚོའི་གི་ཡིག་གཟུགས་ཀྱི་ལག་རྩལ་དེ་ཨ་ནི་མི་རབས་ནས་མི་རབས་བརྒྱུད་བྱས་མར་སྦྱོང་བརྡར་བྱེད་དགོས་དང་མི་དགོས་ཟེར་བྱས་བཀའ་འདྲི་ཞུ་དགོས་རྒྱུ་མཚན་དེ་ཡིན། ད་དེ་ཙམ་ཅིག་ལ་མཚམས་བཞག་པ་ཡིན། དེ་ནས་ངས་དེའི་མཚམས་དེ་འཇམ་དབྱངས་རྡོ་རྗེ་ལགས་ལ་བཀའ་འདྲི་ཞུ་ཡས་གཅིག་ཨ་ནི་འཇམ་དབྱངས་རྡོ་རྗེ་ལགས་ཕྱོགས་གཅིག་ནས་ད་འཇམ་དབྱངས་རྡོ་རྗེ་ལགས་ཀྱིས་ཨ་ནི་འདས་པའི་ལོ་ངོ་15་ཙམ་རིང་ལ་ད་ངལ་བ་ཁྱད་དུ་བསད་ནས་ཨ་ནི་ཡིག་གཟུགས་ཀྱི་ཡིག་རྩལ་འདིའི་ཐོག་ལ་ད་སྦྱོང་བརྡར་ཧ་ཅང་གི་ཚད་མཐོ་པོ་གནང་། ཚད་མཐོ་པོ་གནང་བའི་ཨ་ནི་གྲུབ་འབྲས་དེ་ཚོ་ཨ་ནི་ཨ་མེ་རི་ཀ་རེད། ཉི་ཧོང་རེད། རྒྱ་གར་གྱི་ཡུལ་གྲུ་ཁག་རེད། མང་པོ་ཅིག་ལ་འགྲེམས་སྟོན་གནང་ཤག་ཨ་ནི་དེའི་ནང་ནས་ད་གཟེངས་སུ་ཐོན་པ་དེ་ཨ་ནི་ཤོག་དྲིལ་རིང་ཐུང་མི་ཊར་163་བྱས་ཅིག་བཟོ་གནང་མཛད་པ་རེད། དེ་ཨ་ནི་འཛམ་གླིང་གི་ཟིན་ཐོ་གཙུག་ལག་སློབ་གཉེར་ཁང་གིས་འགོད་གནང་མཛད་ཡོད་རེད། འདི་སོང་ཙང་ད་འདི་བོད་ཀྱི་ལོ་རྒྱུས་ནང་ལ་དེ་ལྟ་བུའི་ཨ་ནི་ཤོག་དྲིལ་མི་ཊར་163་ལྷག་ཙམ་བྱས་པ་འདི་འཛམ་གླིང་གི་ཟིན་ཐོའི་ནང་ལ་འགོད་ཐུབ་པ་འདི་ད་བོད་ཀྱི་ལོ་རྒྱུས་ནང་ཐོག་མ་སོང་ཙང་། ཨ་ལས་ངས་འཇམ་དབྱངས་རྡོ་རྗེ་ལགས་བཀའ་འདྲི་ཞུ་ཡ་ཁག་ཅིག་འདུག་སྟེ། ཐོག་མ་དེ་ད་ལྟ་ཤོག་དྲིལ་སྐོར་འདི་འཛམ་གླིང་གི་ཟིན་ཐོའི་ནང་འཁོད་ཐུབ་པ་རེད། ད་དེ་བྱས་རྗེས་ཆེན་པོ་ཅིག་དང་ཨ་ནི་བོད་མི་མང་དག་ཅིག་གིས་ཡི་རང་བསྔགས་བརྗོད་ཞུ་གི་ཡོད་རེད། དེའི་སྐོར་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ཨོ་ད་དེ་ག་རེ་ཟེར་དགོས་རེད། འདི་རེད་བ། ང་རས་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ། ད་ཡིག་གཟུགས་ཀྱི་སྒྱུ་རྩལ་ཟེར་དུས་ཙམ་པ་སྲོལ་རྒྱུན་གྱི་ཡིག་གཟུགས་དང་ཡིག་གཟུགས་ཀྱི་སྒྱུ་རྩལ་ཟེར་གཉིས་ལོགས་ཀ་བཀའ་མོལ་ཞུ་གི་ཡོད། སྲོལ་རྒྱུན་གྱི་ཡིག་གཟུགས་དེ་རང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཞེ་པོ་ཅིག་རྫིག་པོ་དང་ཡག་པོ་ཡོད་བསྡད་མཁན་ཅིག་རེད། ཡིན་ན་ཡང་འདི་འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་ཡ་ད་ལྟ་རྒྱ་ནག་གི་ཧྲུའུ་ཧྥང་ཟེར་མཁན་དང་ཨ་ནི་ག་རེ་ཟེར་དགོས་རེད། ཉི་ཧོང་གི་ཧྲུའུ་ཏོ་ཟེར་མཁན་དེ་ཚོ་གི་གྲས་ལ་ཡ་ང་ཚོ་འདི་སླེབས་ཀྱི་འདུག་མི་འདུག་ཅིག་ལྟ་ཡག་གི་ཆེད་དུ་ཅིག་དཀའ་ལས་རེ་ཞེ་པོ་ཞིག་བརྒྱབ་པ་རེད་དེ། ད་ཅིག་ལས་ཀ་ཆུང་ཆུང་རེ་བ་དེ་འདྲ་བྱས་པ་ཡིན་ན་འདིའི་སྒང་ལ་ཡ་སྡིངས་ཆ་དེའི་སྒང་ལ་ཡ་ཐོབ་ཐང་སླེབས་ཐུབ་ཡ་ཁག་པོ་ཡིན་པ་སོང་ཙང་ཨ་ནི་ད་ཅིག་དེང་སང་གི་འཛམ་བུ་གླིང་མི་ཚང་མ་ན་ཆེ་ཤོས་དང་རིང་ཤོས་ཟེར་ཡ་དེ་འདྲ་བྱེད་ཡག་གི་ལུགས་སྲོལ་ཡོད་ཙང་ཨ་ནི་རིང་ཤོས་དེ་བྲིས་པའི་ཁུལ་རེད། ཡང་དེ་བྲིས་པའི་བརྒྱུད་རིམ་ལས་ག་རེ་ཟེར་དགོས་རེད། ག་རེ་ཡོད་རེད་ཞུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་རྒྱལ་དབང་སྐུ་ཕྲེང་14་པ་དེ་ཨ་ནི་རྒྱལ་དབང་སྐུ་ཕྲེང་སྔོན་མ་དང་ཁྱོན་ནས་མ་འདྲ་ཡ་ཅིག་ག་རེ་བྱུང་བ་རེད་ཞུས་པ་ཡིན་ན། ག་རེ་ཟེར་དགོས་རེད། ཆོས་ལུགས་ཁག་ཚང་མའི་བླ་ཆེན་རྣམ་པ་ཚོ་གིས་ཨ་ནི་རྒྱལ་བའི་ཞབས་བརྟན་ལྗགས་རྩོམ་གནང་བཞག་པ་དེ་ད་དེབ་གཉིས་ཙམ་ཅིག་ཨ་མའི་མ་བྱན་གྱི་ས་ལ་ཡོད་རེད། འོ་དེ་ཨ་ནི་ཅིག་ཤོག་གུ་གཅིག་སྒང་ལ་བཤུ་ཐུབ་ན་ཡག་པོ་འདུག་བསམ་པ་རེད་བྱས། འདི་འདྲའི་གི་ཐོག་ནས་ཨ་ནི་ཤོག་གུ་གཅིག་སྒང་ལ་ཡ་འདི་བཤུས་བྱས། ད་རྒྱུ་མཚན་གཅིག་དེ་ད་སྐྱབས་མགོན་རིན་པོ་ཆེ་གིས་ཆོས་ལུགས་ཁག་ཚང་མ་གི་བླ་ཆེན་ཚོ་རྒྱལ་བའི་ཞབས་བརྟན་ལྗགས་རྩོམ་གནང་པ་དེ་གིས་ཨ་ནི་ཤོག་གུ་གཅིག་སྒང་ལ་མཇལ་ཐུབ་ཡ་གཅིག་དང་། ཨ་ནི་འཛམ་བུ་གླིང་གི་ཡིག་གཟུགས་སྒྱུ་རྩལ་ཚང་མའི་ནང་ནས་ད་བོད་ཡིག་མ་རེད། ཅིག་འཛམ་བུ་གླིང་ཡིག་གཟུགས་སྒྱུ་རྩལ་མང་པོ་ཡོད་པ་དེ་གའི་ཚང་མའི་ནང་ནས་ཨ་ནི་རིང་ཤོས་དེ་ང་ཚོ་བོད་པའི་ད་ལྟའི་སྐབས་དེ་ལ་ཡ་བོད་ཀྱི་ཡིག་གཟུགས་སྒྱུ་རྩལ་དེ་ཆགས་ཐུབ་པ་དེ་གས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁོ་སྐད་གྲགས་ཆེན་པོ་རུ་ཆགས་བྱས་ཨ་ནི་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་ཟེར་བྱས་འཛམ་བུ་གླིང་སྡིངས་ཆའི་ཐོག་ལ་ཡ་མིང་གྲགས་ཐུབ་ཡ་རུ་བྱུང་བ་རེད། ད་དེ་གི་དམིགས་ཡུལ་གཙོ་བོ་དེ་འདི་བྱས་པ་རེད། ཨ་ནི་གཉིས་པ་དེ་ནས་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ཡང་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་ཟེར་བྱས་ངོ་སྤྲོད་བྱེད་ཐུབ་པ་ཅིག་བྱུང་བ་རེད་བསམ་གྱི་ཡོད་ངས། ལགས་ལགས་སོ། འཇམ་དབྱངས་ལགས་ད་ལྟ་རྒྱལ་བ་རིན་པོ་ཆེ་ཟེར་བྱས་འཇམ་དབྱངས་ལགས་གསུང་གནང་དུས། ཨ་ནི་འཇམ་དབྱངས་ལགས་ཀྱིས་འགྲེམས་སྟོན་རཱཇ་གི་རི་བི་ཧར་མངའ་སྡེའི་ནང་ལ་གནང་པའི་སྐབས་ལ་སྐབས་དེ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ ཐུགས་ཞིབ་གནང་ག་ཕེབས་ཕེབས་པ་ཙམ་མ་ཟད་པའི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བོད་ཀྱི་ཡིག་གཟུགས་འདི་ད་དཔེ་ཡ་ཡིག་གཟུགས་ཀྱི་ཡིག་རྩལ་འདི་ཨ་ནི་ཚད་མཐོ་པོ་ཅིག་ལ་ཡ་ཁྱེད་རང་གིས་སྐྱེལ་ཐུབ་ཤག་ཟེར་འདི་འདྲའི་བསྔགས་བརྗོད་གནང་པའི་ལོ་རྒྱུས་ཤིག་འདུག་འདི་མདོར་བསྡུས་ཤིག་གསུང་རོགས་གནང་ཞུ་གི་ཡིན། ལགས་འོང་། ད་དེ་ཟླ་ཉིན་རེད། སྤྱི་ཟླ་3པའི་ཚེས་པ་17ལ་ཡ་ཕ་གིའི་ད་ལྟ་བི་ཧར་གྱི་མངའ་སྡེ་ད་ལྟ་རཱཇ་གིར་གྱི་ཨ་ནི་དེ་ཡ་ཅིག་ནང་པའི་ཚོགས་ཆེན་ཆེན་པོ་ཞེ་པོ་ཅིག་ཚུགས་བྱས། ཨ་ནི་འོ་དེ་ལ་ཡ་ཨ་ནི་རྒྱ་གར་རིག་གཞུང་ལས་ཁུངས་ཀྱིས་སྔ་མ་ཤོག་གསུངས་བྱས། ཨ་ནི་ད་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་འགྲེམས་སྟོན་དེ་ཅིག་བྱས་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དབུ་འབྱེད་གནང་བ་རེད། ཕལ་ཆེར་སྐར་མ་25ཙམ་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་ལྷོད་ལྷོད་བྱས། ཨ་ནི་འདི་གའི་སྤྱན་འབུལ་ཞུ་ཡ་རག་སོང་། དེ་སྐབས་དེ་ལ་ཡ་སྐུ་མདུན་གྱིས་མཐའ་སྡོམ་རབ་དེ་ལ་ཡ་ད་རང་གི་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་དེ་སྡིངས་ཆ་རབ་གཞན་པ་ཅིག་སྒང་ལ་སྐྱེལ་ཐུབ་སོང་ང་ཟེར་བྱས་ཞེ་དྲག་ཐུགས་མཉེས་པོ་གནང་སོང་། ད་དེ་ག་རེ་ཟེར་དགོས་རེད། ང་ཚོ་སྲོལ་རྒྱུན་གྱི་ཡིག་གཟུགས་ཡོད་པ་དེ་ཡོད་པ་རང་བྱས། ད་འདིའི་སྒང་ལ་ཡ་ཨ་ནི་ཡིག་གཟུགས་ཀྱི་སྒྱུ་རྩལ་དེ་ཨ་ཅིག་ཡང་ཁོ་སྔར་མེད་པའི་གི་སྡིངས་ཆ་གསར་པ་ཅིག་དང་ལམ་ཁ་གསར་པ་ཅིག་ང་ཚོས་འཚོལ་ཡག་གི་ངས་ཐབས་ཤེས་རེ་བྱེད་ཀྱི་ཡོད་དེ། ཨ་འདི་སྐུ་མདུན་གྱིས་ད་དེ་ཅིག་ཐུགས་མཉེས་པོ་བྱུང་བ་དེ་གིས་ཨ་འདི་དེ་ནི་དེ་ནས་བྱས་ད་ལམ་ཁ་རེ་ཕྱེ་སོང་བསམ་པ་རེ་ཅིག་དེ་འདྲ་ཡོད། ད་འདི་འདུག་སེ་ཡག་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། ལགས་ལགས། ཕུན་ཚོགས་ཚེ་རིང་ལགས། ད་ད་ལྟ་འཇམ་དབྱངས་རྡོ་རྗེ་ལགས་ཐེངས་མང་ཅིག་གསུངས་གནང་སོང་། ཨ་ནི་ཁ་ལི་གྷ་ར་ཕི་དེ་ད་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་གསུངས་ནའི་རེད། ཡིག་རྩལ་གསུངས་ནའི་རེད། ཡང་མིན་ན་ཨ་ནི་བྲིས་གཟུགས་ཀྱི་ལག་རྩལ་གསུངས་པ་ཡིན་ནའི་རེད། ད་གང་ལྟར་འདི་བོད་ཡིག་གཅིག་པུ་ཙམ་མ་རེད། ད་སྐད་ཡིག་གཞན་གྱི་ནང་ལ་ཁ་ལི་གྷ་ར་ཕི་ཞེས་པའི་ད་ཡིག་གཟུགས་ཀྱི་རྩལ་འདོན་ཡ་འདི་ད་སྔ་མོ་ནས་ཡོད་པ་ཅིག་རེད། ད་ཕྱིས་སུ་རིམ་པས་འདི་ཉམས་འགྲོ་བའི་གནས་ཚུལ་ཅིག་རེད། གང་ཡིན་ཞུས་པ་ཡིན་ན་ད་ཅི་གོང་དུ་ཞུས་པ་གཞིར་བཟུང་འཕྲུལ་ཆས་ལ་བརྟེན་བྱས་ད་ད་ཆ་མི་གིས་དཔེ་ངལ་བ་བསལ་ནས་ཨ་ནི་ལག་བྲིས་གནང་དགོས་ཀྱི་ཡོད་མ་རེད། ད་ཡིན་ན་ཡང་ད་ལྟ་ང་ཚོའི་བོད་པའི་ཨ་ནི་འདི་འདྲའི་གི་དཔེ་ཞེ་དྲག་གི་ཉམས་འགྱུར་ལྡན་པ་འདི་འདྲའི་ཨ་ནི་ཚིག་རེ་ཟུང་བྲིས་བྱས། དཔེར་ན་བཀྲ་ཤིས་བདེ་ལེགས་ལྟ་བུ་བྲིས་བྱས། ཨ་ནི་ཁང་པའི་མཛེས་རྒྱན་ལྟ་བུ་ལ་གནང་ཡ་དང་། དེ་མིན་ན་ཅིག་ཐང་ག་ལྟ་བུ་བྱས་བྱས་ཕར་བེད་སྤྱོད་བཀོལ་སྤྱོད་གནང་ཡ་དང་། འདི་འདྲའི་ཐོག་ལ་ད་ད་ལྟ་རྒྱལ་ཁབ་གཞན་གྱི་དཔེར་ན་ཅིག་རྒྱ་ཡིག་དང་ཉི་ཧོང་གི་སྐད་དང་དེ་ཚོའི་ནང་ཡོད་པ་ཡིན་པ་ཡིན་ན་ཡང་། ཨ་ནི་བོད་ཡིག་ནང་ལ་ད་ད་ལྟ་འཇམ་དབྱངས་ལགས་རེད། ཨ་ནི་ཕུན་ཚོགས་ལགས་རེད། དེ་བཞིན་ད་བོད་ནང་ག་ལ་གང་འཚམ་ཅིག་ཡོད་པ་འདྲ་ས། ཁོ་རང་རྣམ་པ་ཚོས་ད་གསར་གཏོད་ཀྱི་རྣམ་པའི་བཟོ་འདྲ་ཅིག་རེད། དེ་འདྲ་སོང་ཙང་ད་དེའི་ཐོག་ལ་ཨ་ནི་གསར་གཏོད་གནང་ཕྱོགས་འདི་དཔེར་ན་ད་ད་ལྟ་མི་སོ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 འི་རིག་རྩལ་རེད་མ་གཏོགས་རྨང་གཞི་དེ་སྲོལ་རྒྱུན་གྱི་ཡིག་གཟུགས་ད་གའི་ཐོག་ནས་ཨ་ནི་ཕར་གསར་གཏོད་གནང་བྱས། དཔེར་ན་ཕུན་ཚོགས་ལགས་ལྟ་བུ་ཅིག་ཡིན་པ་ཡིན་ན་མང་ཆེ་འབྲུ་རྩའི་ཐོག་རེད་ཤག་འཇམ་དབྱངས་ལགས་འཁྱུག་ཡིག་ཐོག་རེད་ཤག་ད་གང་ལྟར་གསར་གཏོད་ཅིག་གནང་གི་ཡོད་རེད། དེ་ཚོའི་ཐོག་ལ་ཅིག་མ་འོངས་པ་ཡང་ཚད་གཞི་གཏན་འབེབས་བཟོ་འདྲ་ཅིག་གནང་ཕྱོགས་འདིའི་ཐོག་ལ་ཡང་ཚད་འདི་ལས་མི་བརྒལ་བ་ཅིག་དང་སྒྲོམ་གཞི་འདི་འདྲའི་ཅིག་གི་ནང་ལ་གནས་དགོས་ཀྱི་རེད་གསུང་ཡ་འདི་འདྲའི་ཅིག་ཡང་དགོངས་པ་བཞེས་གནང་གི་ཡོད་ན། དེ་འདྲས་མིན་པ་བྱས་བྱས་ད་ཅིག་གི་སྒྱུ་རྩལ་བ་ཟེར་འདི་ཨ་ནི་དཔེ་ཡིད་ལ་གང་བསམ་པ་འདི་ཨ་ནི་རི་མོའི་ལམ་ནས་ཕར་བསྟན་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་དེ་ལ་ཚད་བཀག་ནམ་ཡང་གནང་རྒྱུ་མི་འདུག་དགོངས་ཀྱི་ཡོད་ན་འདིའི་ཐོག་ལ་དགོངས་ཚུལ་གསུང་རོགས་གནང་། ཚེ་བརྟན་རྣམ་རྒྱལ་ལགས། ད་ལྟ་དྲི་བ་དེ་ངས་ལན་མ་ཞུས་སྔོན་ལ་རྒྱབ་ལྗོངས་མདོར་བསྡུས་ཅིག་ཞུས་པ་ཡིན་ན་དགེ་མཚན་མེད་འགྲོ་བསམ་གི། དཔེ་ཆ་བཞག་ན་ང་ཚོའི་བོད་ཀྱི་སྒྱུ་དེ་ནི་ཡིག་གཟུགས་ནང་ལོགས་ལ་ད་ཡོད་ཡིག་གཟུགས་དེ་གའི་ཆ་ཚང་ལོ་ཕྱོགས་བསྡོམས་ཞུས་པ་ཡིན་ན་100ཐམ་པ་དང་150འི་བར་ལ་དེ་གའི་དེ་ཡོད་རེད། ད་དེ་ང་ཚོ་གཏན་འཁེལ་ཞུ་ཆོག་གི་རེད། ད་དེ་ཡིན་དུས་ཙམ་དེའི་ནང་ལོགས་ལ་རིགས་མང་པོ་ཡོད་པའི་ནང་ལོགས་ནས་ད་ལྟ་སྐུང་ཡིག་ཞུ་ཡས་ཅིག་ཡོད་རེད་བ། སྐུང་ཡིག་འདི་དམིགས་བསལ་གྱི་ག་རེ་ཡོད་རེད་ཞུས་པ་ཡིན་ན། སྐུང་ཡིག་འདི་བརྒྱུད་བྱས་ཚིག་མང་པོ་ཞེ་པོ་ཅིག་རུག་རུག་བཟོས། ཨ་ནི་ཕ་གིའི་རྡོག་རྡོག་བཟོས། ཕ་གིའི་ཅིག་བྲིས་བཞག་ཡོང་དུས་ཙམ་ཁོ་རང་ཅིག་གི་སྒྱུ་རྩལ་གྱི་རྣམ་པ་ཡོད་པ་གང་ཞིག་ལ། ང་རང་ཚོའི་དེ་ཆོས་ཕྱོགས་ངོས་ནས་ཡིན་ནའི་རེད། འཇིག་རྟེན་པའི་ངོས་ནས་ཡིན་ནའི་རེད། བལྟས་པ་ཡིན་ནའི་རེད། སྙིང་རྗེ་མོ་ཆགས། དཔེ་ཆ་བཞག་ན་ང་ཚོ་བཀྲ་ཤིས་བདེ་ལེགས་ཟེར་ཡ་འདི་བཀྲིས་ཟེར་བྲིས་ཡོང་དུས་ཙམ་པ་ཁོ་མདོར་བསྡུས་ཅིག་ཕ་གིར་ཆགས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོས་གསར་གཏོད་དང་རྒྱ་སྐྱེད་དང་ཡར་རྒྱས་ཞུ་ཡ་ཅིག་ཡོད་རེད་བ། འདི་གས་དེ་ཚིག་འདི་བེད་སྤྱོད་གནང་དུས་ཙམ་པ་ག་པར་ཅིག་བརྒྱུད་རིམ་ཞིག་ནས་ཡིན་ནའི་ལས་ཏོག་ཙམ་ང་ཚོ་ཐུགས་གཟབ་གནང་དགོས་མེད་འགྲོ་བསམ་གི། གང་ཡིན་ཟེར་ན་ད་ལྟ་ངས་བྲིས་བཞག་འཇོག་འདི་དངོས་གནས་བྱས་ན་གསར་གཏོད་མ་རེད། ང་རང་ཚོ་ཅིག་དངོས་གནས་རང་ཅིག་སྲོལ་རྒྱུན་གྱི་ཡོད་བཞག་པ་དེ་ངས་ཅིག་ཁ་གསབ་དང་ཡང་མིན་ན་ཅིག་དེ་ཕར་ཅིག་རྒྱ་སྐྱེད་བྱས་པ་མ་གཏོགས་ཅིག་མེད་པ་ཅིག་ཡོད་པ་ཅིག་མ་རེད་བ། བཟོས་གསར་པ་བཟོས་མ་རེད་བ། དེ་ཡིན་དུས་ཙམ་པ་གསར་གཏོད་དེ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ངས་ཕར་ཅིག་ཡར་རྒྱས་དང་ཁ་གསབ་ཅིག་ཞུས་པ་རེད་བསམ་གི། དེའི་རྒྱབ་ལྗོངས་ཞུས་ན་བསམ་གི། དེ་གཅིག་བྱས། དེ་གཉིས་པ་དེ་ཁྱེད་རང་གི་ད་ལྟ་དྲི་བ་དག་རང་ཅིག་ཚད་ལྡན་ཅིག་ཕར་བཟོ་ཡ་ཅིག་གི་བསམ་བློ་གཏོང་གི་ཡོད་མེད་ཅེས་གསུང་གི་ཡོད་དུས་ཙམ་པ། ད་དེ་སྒྱུ་རྩལ་པ་ཅིག་གི་རང་དབང་གི་རྣམ་དཔྱོད་འདི་དང་ཕ་གིའི་དྲི་བ་འདི་དང་འབྲེལ་བ་ཅིག་ཡོད་རེད། ད་ཡིན་ནའི་ལས་ང་ཚོའི་ད་ལྟ་སྲོལ་རྒྱུན་གྱི་ད་ཡོད་ཀྱི་ང་ཚོའི་བོད་ཀྱི་ཡིག་གཟུགས་འདི་གཞི་བཞག་པ་ཡིན་པ་ཡིན་ན། དེའི་རྦད་དེ་ཅིག་ ག་ཚོད་རེད་པ་ཞེ་པོ་དེ་འདྲས་ཅིག་བརྗོད་བྱ་ལ་འགྱུར་བ་བཏང་པ་ཡིན་ན་མ་གཏོགས་ཅིག་གི་ཁོ་རང་སྒྲོམ་ཁོ་རང་ལ་འགྱུར་བ་བཏང་པ་ཡིན་པ་ཡིན་ན་ཨ་ནི་ཡིག་གཟུགས་འདི་བོད་ཡིག་ཀློག་ཤེས་མཁན་ཅིག་གིས་ཡི་གེ་འདི་ཀློག་མ་ཤེས་པ་ཡིན་ན། ཨ་ནི་ཡིག་གཟུགས་ཀྱི་ཁྱད་ཆོས་དེ་ཚུད་ཀྱི་ཡོད་རེད་བསམ་མི་འདུག་དེ་ཡིན་དུས་ཙམ་པ་ང་ཚོའི་བོད་ཀྱི་ཡིག་གཟུགས་དེ་ག་རེ་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན་མི་འདྲ་བ་ཅིག་རྒྱ་ཡིག་དང་ཉི་ཧོང་དང་ད་གཞན་དག་མ་ག་རེ་དགོས་ཀྱི་རེད་ཞུས་པ་ཡིན་ན་དེ་ཡོད་རེད་པ། རོལ་སྒྲོམ་ཅིག་དགོས་ཀྱི་ཡོད་རེད་ཟེར་བ། བོད་ཀྱི་ཡིག་གཟུགས་ཀྱི་དེ་དཔེ་དེ་རུས་ཁོག་ནང་བཞིན་རོལ་སྒྲོམ་ཅིག་རོལ་སྒྲོམ་འདི་དགོས་ཡ་ལ་ང་རང་ཚོ་ཅིག་སྲོལ་རྒྱུན་གྱི་ཡི་གེ་བྲིས་ཡས་ཀྱི་ད་ལྟ་འདི་ཡོད་རེད་པ། ད་སྨྱུག་མ་འདི་དངོས་གནས་རང་ཕ་གི་རོལ་སྒྲོམ་འདི་ཆགས་ཡོང་གི་ཡོད་རེད་མ་གཏོགས་ཅིག་གི་གཞན་དག་གི་ད་ལྟ་འདི་གི་བྲིས་པ་ཡིན་ན་རོལ་སྒྲོམ་འདི་ཞེ་དྲག་ཅིག་དོན་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙང་རོལ་སྒྲོམ་མེད་པའི་བོད་ཀྱི་ཡིག་གཟུགས་ཅིག་བྲིས་པ་ཡིན་པ་ཡིན་ན་ཨེ་སྲོལ་རྒྱུན་འདི་ཡོང་གི་ཡོད་མ་རེད་པ། དེ་ཡིན་དུས་ཙང་དེ་འདི་རེད་བསམ་གི། བརྗོད་བྱའི་ཐོག་ནས་ང་ཚོ་ཞེ་དྲག་ཅིག་གི་གསར་པ་བཟོས་ན་ཡོད་རེད་བསམ་གི། ད་ཅིག་མཛེས་རྩལ་ཐད་ཆ་ནས་སྲོལ་རྒྱུན་ཡིག་གཟུགས་འདི་གཞི་བཞག་པ་ཡིན་པ་ཡིན་ན་དེའི་ཚད་ལྡན་རང་ཅིག་གི་ཁོ་ཡོད་པ་ཞིག་རེད་མ་གཏོགས་ཅིག་གི་དེ་གསར་པ་བཟོ་ཡ་ཡོད་རེད་བསམ་གི། ད་ཡང་ཅིག་གསར་པ་ཅིག་བཟོས་པ་ཡིན་ན་ད་ཚད་གཞན་དག་ཅིག་བརྒྱབ་པ་ཡིན་པ་ཡིན་ན་ཨ་ནི་འདི་ག་ཚོད་རེད། ཡང་ཅིག་སྒྱུ་རྩལ་ཁོ་རང་ཁྱབ་ཁོངས་ནང་ལོགས་ལ་བསྡད་ཐུབ་ཡོད་མ་རེད་པ། དེ་ཡིན་དུས་ཏིས་ཅིག་ཨིན་ཇིའི་ཚིག་དུ་མ་སོང་ན་contradiction ཅིག་ཡོད་རེད་པ། ཏིས་ཅིག་ཡོད་པ་ཅིག་ཐུག་གི་ལོ། ལགས་རེད་ལགས་རེད། ད་ད་ལྟ་ལྟོས་གི་གང་ལྟར་ཕུན་ཚོགས་ཚེ་རིང་ལགས་གསུང་དོན་གཙོ་བོ་དེ་སྲོལ་རྒྱུན་གྱི་ཡིག་གཟུགས་ལྟ་བུ་ཅིག་ཡིན་པ་ཡིན་ན་རྒྱལ་བ་མཆོག་སྐུ་ཕྲེང་13པའི་སྐབས་ལ་དཔེར་ན་མགྲོན་གཉེར་ཆེན་མོ་བསྟན་འཛིན་ཆོས་འཕེལ་ལགས་ཀྱི་ཕྱག་གཟུགས་དེ་ཐམས་ཅད་ནས་ད་ལེགས་ཤོས་ཡིན་པ་སོང་ཙང་དེ་གཏན་འབེབས་གནང་བྱས་ཤིང་བརྐོས་བརྒྱབ་བྱས་ཚང་མས་དེ་ལྟ་བུ་ཅིག་བྲིས་དགོས་ཀྱི་རེད་ཟེར་སྐུ་ཕྲེང་13པས་གཏན་འབེབས་གནང་པ་དེ་འདྲ་བྱུང་ཤག་ད་དེ་སྲོལ་རྒྱུན་གྱི་དེ་ཐོག་ལ་ཕེབས་པ་རེད། ད་ལྟ་ང་ཚོ་ད་སྒྱུ་རྩལ་གྱི་ཐོག་ལ་ཕེབས་ཀྱི་ཡོད་པ་སོང་ཙང་དེ་རང་རང་སོ་སོའི་གི་ད་རྣམ་དཔྱོད་བཏོན་བྱས་གནང་དགོས་ཡ་གཅིག་དང་། ད་དཔེར་ན་འཇམ་དབྱངས་ལགས་ཀྱི་ད་ལྟ་སྒྱུ་རྩལ་དེ་ཚོ་ལ་ཡིན་པ་ཡིན་ན་ཡང་ངས་ཆེད་བརྗོད་བྲིས་པ་ཅིག་མཐོང་སོང་། དེའི་ནང་དེ་ཨ་ནི་ཡིག་གཟུགས་དང་རི་མོའི་སྒྱུ་རྩལ་གཉིས་ཀ་གསར་གཏོད་ཀྱི་འགྱུར་བ་རླབས་ཆེན་ཞིག་བཏང་གནང་ཤག་ཟེར་དེ་འདྲས་ཡང་ཆེད་བརྗོད་དང་བསྔགས་བརྗོད་དེ་འདྲས་བྲིས་གནང་པ་ཞིག་འདུག་སོང་ཙང་འཇམ་དབྱངས་རྡོ་རྗེ་ལགས། ད་ངས་བཀའ་འདྲི་མཐའ་མ་དེ་དཔེར་ན་འཇམ་དབྱངས་རྡོ་རྗེ་ལགས་ཡང་ད་སྒྱུ་རྩལ་ཡིག་གཟུགས་ཀྱི་སྒྱུ་རྩལ་གསུང་ནའི་རེད། ཡིག་གཟུགས་ཀྱི་ཡིག་རྩལ་གསུངས་པ་ཡིན་ནའི་རེད། གང་ལྟར་དེའི་ནང་ལ་མང་པོ་ཅིག་ད་ལྷ་སྐུ་རྟེན་གསུམ་བཞེངས་བྱས་དེ་ཚོ་ཡིག་གཟུགས་ཀྱི་ཐོག་ནས་རེད། དེ་ཨ་ནི་ཡང་འཇམ་དབྱངས་རྡོ་རྗེ་ལགས་ཀྱི་གནད་དོན་འདིའི་ཐོག་ལ་དཔེར་ན་མཁས་དབང་བོད་མི་མང་གིས་ཐད་ཀར་འོས་འདེམས་གནང་བའི་བཀའ་བློན་ཁྲི་པ་ཟུར་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་ཡང་འདི་ཨ་ནི་ལྷ་སྐུ་བཞེངས་པ་འདི་སྔགས་ལམ་གྱི་ཆེ་བ་འདོན་པའི་ཐབས་ལམ་བཟང་ཤོས་ཅིག་རེད་ཅེས་བསྔགས་བརྗོད་ཞེ་པོ་ཅིག་གནང་ཤག་དེའི་ཐོག་ལ་ད་སྐར་མ་ཕྱེད་ཀ་ཅིག་ནང་གསུང་རོགས་གནང་། དུས་ཚོད་རྫོགས་འགྲོ་གི། ད་དེ་འདི་རེད། ཁ་ས་ད་ང་རང་ཚོའི་ཅིག་ག་རེ་ཟེར་དགོས་རེད། སྐུ་གསུང་ཐུགས་ཞེས་ག་དུས་ཡིན་ནའི་ང་ཚོས་སྐུ་འདི་སྐུ་རང་མཇལ་ཡ་ཡོད་རེད། ཐང་ག་མཇལ་ཡ་ཡོད་རེད། ད་ག་ནང་བཞིན་ཅིག་གི་ཨ་ནི་ཐུགས་འདི་ད་ང་ཚོ་མཆོད་རྟེན་རབ་དེ་འདྲ་མཇལ་ཡ་ཡོད་རེད། ད་ག་ནང་བཞིན་གསུང་འདི་ཕྱག་དཔེ་རང་མ་གཏོགས་ཅིག་ལ་ཡ་གཟུགས་རབ་དེ་འདྲ་གང་མཇལ་ཡ་ཡོད་མ་རེད། བྱས་ཙང་ད་ག་རེ་ཟེར་དགོས་རེད། སྒོམ་རབ་དེ་འདྲ་རྒྱབ་ཅིག་ད་ཞིག་ནས་ལས་དང་པོ་བ་ལ་ཡ་ཅིག་ང་རང་ཚོ་ནང་བཞིན་གྱི་སྐུ་རུ་ཅིག་མཇལ་དགོས་ཡ་རེ་ཅིག་ཡོང་གི་ཡོད་པ་སོང་ཙང་། བྱས་ཙང་ངས་གསུང་དེ་ཡང་ཨ་ནི་སྐུའི་གཟུགས་སུ་ཚུར་ཨ་ནི་བསྒྱུར་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྩལ་རབ་བཏོན་བྱས་བྲིས་ཡ་ངས་ཐབས་ཤེས་བྱས་པ་རེད། ཡིན་ནའི་ཡི་གེ་བྲིས་ཡ་དེ་སྲོལ་རྒྱུན་རང་ཡི་གེ་བྲིས་ཡོད་རེད་མ་གཏོགས་ཅིག་འདི་ཁོ་ཡི་གེ་འཕྲོ་བརླག་གས་བཏང་མི་འདྲ་གས་ཆགས་ཡོད་མ་རེད་ཞུ། ལགས་ལགས་སོ། ཡ་ལགས། ད་གང་ལྟར་སྔགས་ལམ་གྱི་ལམ་ནས་ཨ་ནི་ཆོས་ཀྱི་ཆེ་བ་འདོན་གྱི་ཡོད་རེད་ཟེར་འདི་བཀའ་གནང་ཤག་ཨ་ནི་ད་རེས་ང་ཚོའི་གླེང་མོལ་གྱི་ལེ་ཚན་འདིའི་ནང་གཞུང་ཞབས་ཟུར་པ་འཇམ་དབྱངས་རྡོ་རྗེ་ལགས་དང་། དེ་བཞིན་ཨ་ནི་འཇར་མན་བོད་ཁང་གི་འགན་འཛིན་ཕུན་ཚོགས་ཚེ་རིང་ལགས་རྣམ་པ་གཉིས་གླེང་མོལ་ནང་ཕེབས་པར་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་གནང་།